ཤེས་གྱུར་ཅིག། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ནས་འགྲོ་བ་དྲངས་མཛད་པ། དེ་བཞིན་སྟོན་པ་དེ་ལ་ཕྱག་འཚལ་ཞེས་མཆོད་པར་བརྗོད་པ། འོ་སྔོན་དུ་བཏང་ནས། འོ་སྤྱི་ལོ་2025འི་འོ་བགྲོ་གླེང་ཐེངས་གསུམ་པར་དངོས་སུ་ཕེབས་པའི་འོ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་སློབ་དཔོན་རྣམ་པ། དེ་བཞིན་དུ་དེ་ནས་སློབ་གཉེར་བ་ཡོངས་ལ་སྔ་དྲོའི་ཆ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་སྔ་དྲོའི་བགྲོ་གླེང་དེ་ཨ་ནི་ཆོས་མངོན་པ་མཛོད་ལས་དེ་ནས་ཕྲ་རྒྱས་དང་དེ་ནས་ལྟ་བ་ལྔའི་སྐོར་ལ་རེད་བཞག་དེ་ཡོང་དུས་དེ་ནས་ད་ལྟ་དུས་ཚོད་ཞེ་དྲག་བཀག་མ་དགོས་པའི་ཐོག་ནས་དེ་ནས་སྒྲོག་སྦྱང་གནང་དུས་སྐབས་སུ་དེ་ནས་ཚང་མ་ཀློག་མ་དགོས་པ་བྱས། དེ་ནས་དོན་དག་རྡོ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 ག་ཅིག་གསུང་རོགས་བྱས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་བརྟན། ཏིང་འཛིན་དཔག་མེད་རི་བྲག་བཀོད་པས་མཛེས། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། ཞེས། ཉོན་མོངས་པའི་ཕྲ་རྒྱས་ཡོངས་སུ་རྫོགས་པ་དང་། མི་ཤེས་པའི་རྒྱུད་བཞི་མ་ལུས་པ། རྣམ་པར་དག་པའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ། རྒྱལ་བའི་ཡོན་ཏན་གྱི་གཙོ་བོ་བསླབ་པ་གསུམ་དངོས་སུ་བསྟན་པའི་སྒོ་ནས་ཕྱག་འཚལ་བ། ཕྱག་འཚལ་བ་ཀུན་གྱི་སྔོན་དུ་བཏང་སྟེ། ད་ཐོག་མ་འདིར་ཕེབས་པའི་མཁན་པོ་དགེ་བའི་བཤེས་གཉེན་རྣམས་དང་། ཨ་ནི་སློབ་ཕྲུག་ཡོངས་ལ་བཀྲ་ཤིས་བདེ་ལེགས་འགྲོ་བ་དང་ཞུ་བ་དང་འབྲེལ། ད་ངས་ད་བརྗོད་གཞི་འདྲ་བ་འདི་གཙོ་བོ་ཕྲ་རྒྱས་དང་ལྟ་མིན་སྐོར་ལ་རེད། གཙོ་བོ། ད་དེའི་སྐོར་ལ་ད་མདོར་བསྡུས་ཙམ་ཞུ་བ་ཡིན་ན། ད་བྱེ་བྲག་སྨྲ་བ་འདི་ཚོ་གིས་ད་ལྟ། བྱེ་བྲག་སྨྲ་བ་ཟེར་ན་ད་ལྟ་ཕྲ་རྒྱས་འདོད་སྟངས་དེ་ལ་ད་མངོན་པ་མཛོད་ནང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་གནས་མ་བུ་པ་སོ་སོ་གི་འདོད་པ་ཁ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 ་བྱས་ཡོད་ར། དེའི་ནང་ནས་ད་ལྟ་བྱེ་བྲག་སྨྲ་བ་གིས་ད་ཀུན་དཀྲིས་ལ་བཞག་གི་ཡོད་ར། འོ་ད་དེ་འདྲ་བ་སྐབས་དེ་དུས་ཀུན་དཀྲིས་ཟེར་དེ་ག་འདྲ་འདྲ་བ་ལ་བཞག་དགོས་རེད་ཟེར་ན། ད་ལྟ་ཚིག་མཛོད་ནང་ལ། ཀུན་དཀྲིས་ཞེས་པ་ནི་དེ་དག་གིས་སྲིད་པའི་བཙོན་རར་ཀུན་ནས་འཁྲི་བའམ་དེ་དག་ཡོད་ན་སྤྱོད་པ་ངན་པ་དག་ལྡང་བས་ན་ཀུན་དཀྲིས་ཞེས་སོ་གསུངས་འདུག་ད་དེ་ཕལ་ཆེར་ད་ལྟ་བྱེ་བྲག་སྨྲ་བས་ཕྲ་རྒྱས་ཟེར་ཀུན་དཀྲིས་ལ་བཞག་གི་རེད་ཟེར་དེ་ད་དེ་འདྲ་འདྲ་བ་ལ་བཞག་ན་འགྲིག་གི་ས་རེད་བསམས། དེ་ནས་དེ་ཅིག་བཀོད་བཞག་ཡོད། ཨ་ནི་ཡང་སྤྱིར་ཡང་དེ་བྱེ་བྲག་སྨྲ་བ་ལུགས་ལ་ཡང་དེ་ས་བོན་དང་བག་ཆགས་ལ་ཡང་དང་མངོན་གྱུར་ལ་ཡང་དང་དེ་ཚོ་དམིགས་བསལ་གྱི་ཨ་ནི་འདོད་ཀྱི་མ་རེད་གསུང་གི་འདུག་ཡིན་ནའི་ད་ལྟ་བྱེ་བྲག་ག་རེ་ཟེར་དེ། གྲུབ་མཐའི་སྤྱི་ཚོགས་ཁོ་རང་ནང་ལ། བྱེ་བྲག་སྨྲ་བས་ནི་མངོན་གྱུར་ཕྲ་རྒྱས་ཡིན་ལ། ས་བོན་ནི་མངོན་གྱུར་ཕྲ་རྒྱས་དེའི་རྒྱུ་ཡིན་པས། ཨ་ནི་ས་བོན་ལ་ཕྲ་རྒྱས་སུ་བཏགས་ཟེར། ས་བོན་ལ་ནི་ཕྲ་རྒྱས་བཏགས་པ་དང་མངོན་གྱུར་དེ་ལ་ཕྲ་རྒྱས་མངོན་གྱུར་བ་རེད། མཚན་ཉིད་པ་འདྲ་བ་བཞག་དགོས་རེད་འདྲ་བ་ཅིག་གསུངས་བཞག་ད། འོ་ད་དེ། ད་ངས་ད་གཙོ་བོ་འདོད་པ་འདྲ་བ་ཅིག་ལབ་དགོས་མ་རེད། ད་དེ་མངོན་གྱུར་དང་ས་བོན་ཟེར་ཡ་དེ། སྤྱིར་བཏང་ཡོངས་གྲགས་སུ་ད་འདོད་ཀྱི་མ་རེད་འདྲ་བ་ཅིག་འདུག་ཡིན་ན་ད་འདི་ལ་ལྟ་དུས་སྐབས་སུ་ཡང་ཅིག་བཞག་གི་རེད་འདྲ་བ་བསམ་བསམ་འདྲ་ཅིག་འདུག་བྱས་ཙང་དེ་བཀོད་བཞག་ཡོད། ད་དེ་རེད། ད་དེ་ཕྲ་རྒྱས་དེ་ལ་ད་སྤྱིར་བཏང་དབྱེ་བ་དང་སོ་སོའི་ངོ་བོ་དང་ངེས་ཚིག་ཟེར་ད་ས་བཅད་རྣམ་པ་བཞི་ཕྱེ་བཞག་ཡོད། ད་དབྱེ་བ་དེ་ལ་ཡང་དེ་གྲུབ་མཐའི་སྤྱི་ཚོགས་དེ་ག་རང་གི་རེད། ད་སྤྱིར་བཏང་དབྱེ་བ་དེ་ལ་ནི་དྲུག་ཏུ་ག་རེ་ཟེར། དྲུག་ཏུ་དབྱེ་བ། བདུན་དུ་དབྱེ་བ། ཨ་ནི་10རུ་དབྱེ་བ། 88དུ་དབྱེ་བ་ཟེར་མང་པོ་ཡོད་ར། དེ་ནང་ནས་ང་ད་གཙོ་བོ་འདྲ་བོ་དེ་ད་ཕྲ་རྒྱས་དྲུག་འདྲ་བོ་ཅིག་ཆགས་འདུག་ད་དེ་དྲུག་ད་དེ་འདོད་ཆགས་དེ་ལ་གཉིས་བྱས་ནས་བདུན་ཟེར་ད་དེ་འདྲ་བོ་ཅིག་ད་དེ་གྲུབ་མཐའི་སྤྱི་ཚོགས་དང་ད་གཅིག་པ་གཅིག་པ་དེ་དེ་ག་རང་བཞག་བཞག་ཡོད། ཨ་ནི་འདོད་ཆགས་དེ་ལ་ད་ཕྲ་རྒྱས་དྲུག་དབྱེ་བའི་ད་དྲུག་འདོད་ཆགས་དེ་ལ་གཉིས་བྱས་ནས་བདུན་དུ་དབྱེ་བའི་རྒྱུ་མཚན་དེ་ཡང་དེ་ཚོའི་རྩ་བ་དེ་ག་རང་རེད། ད་དེ་ལ་ངོ་བོ་དེ་ལ་དེ་དམིགས་བསལ་གྱི་གཉིས་པ་ངོ་བོ་དེ་དམིགས་བསལ་གྱི་ད་ལྟ་བར་ཆད་གྲུབ་མཐའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ངོ་བོ་ཟེར་དེ་དམིགས་བསལ་གྱི་མི་འདུག་དེ་ཡིན་ཙང་ངས་དེ་ལ་ངོ་བོ་དེ་ལ་དེ་དགོངས་གཅིག་དང་ཨ་ནི་ཤེས་བྱ་ཀུན་ཁྱབ་གཉིས་ཀྱི་ད་བཀོད་བཞག་ཡོད། དེ་ག་རེ་ཟེར་ན་དེ་གཅིག་ཏིས་མི་མཐུན་པ་འདྲ་བོ་འདུག་ད་དོན་ལ་ད་མི་མཐུན་པ་ཡོད་ས་མ་རེད། ད་ཏིས་གཅིག་པ་གཅིག་པ་ཐ་སྙད་ད་ག་རེ་ཟེར་ཚིག་དང་དེ་ག་ཟེར་ད་ཏིས་མི་མཐུན་པ་འདྲ་བོ་གཅིག་འདུག་ མི་མཐུན་པ་ཟེར་ན་མི་མཐུན་པ་རང་ད་ཡིན་ས་མ་རེད། མི་མཐུན་པ་དེ་ཡང་དེ་གཙོ་བོ་མ་རིག་པ་དེ་ལ། མ་རིག་པ་དེ་ལ་ད་ལྟ་ཤེས་བྱ་ཀུན་ཁྱབ་ནང་ལ་ཡིན་ན། དེ་ཁོ་ན་ཉིད་ལ་རྨོངས་པ་དང་བདེན་བཞིའི་དོན་ལ་རྨོངས་པ་གཉིས་སུ་ཡོད་པ་ལས་འདིར་ཕྱི་མའི་དོན་ཟེར། ད་གཙོ་བོ་བདེན་བཞི་ལ་རྨོངས་པ་དེ་ལ་བཞག་དགོས་རེད་འདྲ་བ་བསམ་བསམ་ཞིག་འདུག་ད་ཤེས་བྱ་ཀུན་ཁྱབ་ཁོ་རང་ལྟ་ཡིན་ན་ག་ས། ཨ་ནི་གོང་གཅིག་ལ་ཡིན་ན་ཡང་དེ་ཁོ་ན་ཉིད་དང་ལས་འབྲས་ལ་རྨོངས་པ། དེ་འདྲ་གསུངས་དང་། དེ་ཁོ་ན་ཉིད་ལ་རྨོངས་པ་དེ་ཡང་བཞག་དགོས་འདྲ་བོ་ཅིག་གསུངས་བཞག་དང་ཡིན་ན་ཡང་། ད་དེ་རྩ་ཉོན་དྲུག་གི་ནང་ཚན་གྱི་འདི་རང་རེད་ཟེར་ཡ་དེ་དམིགས་བསལ་གྱི་དེ་མི་འདུག་ད་ཉོན་མོངས་དེ་ལ་དྲུག་ཕྱེ་ནས་ད་དེ་ལ་ངོ་བོ་སོ་སོ་བཤད་ཡོང་དུས་སྐབས་སུ་ད་དེ་དེས་མི་མཐུན་པ་བཤད་ཡོང་གི་འདུག་ཨ་ནི་གཅིག་ཨ་ནི་གོང་གཅིག་ལ་ཡང་དེ་ལྟ་བ་གི་དེ་མི་འདུག་ངོ་བོ་དེ་མི་འདུག་ད་ལྟ་དེ་ཡང་ཤེས་བྱ་ཀུན་ཁྱབ་ནས་ད་ཚུར་དུ་བཞག་བཞག་ཡོད། ད་ནི་སྤྱིར་བཏང་ཡང་ད་དེ་ལ་སྤྱིར་བཏང་མ་རིག་པ་དེ་ལ་ད་དེའི་རྩོད་པ་འདྲ་བ་ཅིག་བཀོད་བཞག་དེ་འོག་ལ། མ་རིག་པ་དེ་ལ་ད་མཚན་ཉིད་དེ་ད་ལྟ་ཤེར་ཕྱིན་ནང་ལ་ད་མ་རིག་པའི་མཚན་ཉིད་རྨོངས་པ་ཟེར་ཅིག་ཡོད་ར། ད་དེ་ག་རང་ད་ལྟ་སྐབས་སུ་བབ་དེ་ག་རང་བཞག་ན་འགྲིག་གི་ས་རེད། དེ་རང་བཀོད་བཞག་ཡོད། ཨ་ནི་ད་དེ་ལ་ནི་མ་རིག་པ་དེ་ལ་ཡང་ན་དེ་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ནས་དབྱེ་བ་གཉིས་འདྲ་བ་ཅིག་ཕྱེ་གི་འདུག་དེ་རྩ་ཉོན་དྲུག་གི་ནང་གསེས་དེ་ག་རེ་ཟེར། ཉོན་མོངས་ཅན་གྱི་མ་རིག་པ་དེ་ལ་ཡང་རྩ་ཉོན་དྲུག་དང་རྟེན་འབྲེལ་ཡན་ལག་12་གཉིས། ད་དེ་ཐོག་མའི་མ་རིག་པ་ལབ་ར། དེ་འདྲའི་ར་གཉིས་འདྲ་བ་བྱས་ན་འགྲིག་གི་ཡོད་འགྲིག་གི་ཡོད་ས་རེད་བསམ་བསམ་འདྲ་ཅིག་འདུག་དེ་གཉིས་ཕྱེ་ནས་ད་དེ་ལ་ནི་རྩ་ཉོན་དྲུག་གི་ནང་གསེས་ཀྱི་མ་རིག་པ་དང་ཨ་ནི་ཐོག་མའི་མ་རིག་པ་དེ་ལ་མུ་གསུམ་འདྲ་བ་བསྒྲིགས་བཞག་ཡོད། ད་དེ་མུ་གསུམ་དེ་ད་དེ་ག་རང་རེད། ད་ཀློག་མ་དགོས་པ་བྱས། ཨ་ནི་ད་དེ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ཡ་དེ། ད་ཐེག་པ་ཆེན་པོ་དེ་བ་ཡིན་ན་ཉོན་མོངས་ཅན་མ་ཡིན་མ་རིག་པ་ཟེར་ཡ་དེ་ཤེས་སྒྲིབ་ལ་བཞག་གི་ཡོད་ར། ཤེས་སྒྲིབ་གཙོ་བོ་བྱས་ནས་བཞག་གི་ཡོད་ར། ཡིན་ན་ད་ལྟ་སྐབས་སུ་བབ་ད་ལྟ་མཛོད་ཁོ་རང་ཤེས་བྱ་འགྲོ་བ་ཡིན་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ཡ་དེ་ཤེས་སྒྲིབ་ཟེར་ཡ་དེ་དམིགས་བསལ་མི་འདོད་དེ་སྐབས་སུ་ཐེག་དམན་དེ་ཚོ་གིས་ཨ་ནི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ཡ་དེ་ཨ་ནི་མི་ཤེས་པའི་རྒྱུ་བཞི་ལ་བཞག་ཡོང་ད། འོ་དེ་མི་ཤེས་པའི་རྒྱུ་བཞི་དེ་ཡང་ད་ལྟ་རྒྱུ་བཞི་ད་དེ་བཀོད་བཞག་ཡོད། ད་དེ་ག་རང་རེད། མི་ཤེས་པའི་རྒྱུ་བཞི་དེ། ཨ་ནི་ད་དེ་འོག་ལ་དེ་མི་ཤེས་པའི་རྒྱུ་བཞི་ཟེར་དེ་དེ་སྤང་མཁན་དེ་ཡང་ད་བྱེ་བྲག་སྨྲ་ལུགས་ཁོ་རང་ཤེས་བྱ་འདྲ་བ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཉན་རང་དགྲ་བཅོམ་པ་གིས་སྤང་གི་མ་རེད་འདྲ་བ་གསུངས་བཞག་ད་དེ་ཕྱི་ནང་དེ་གྲུབ་མཐའི་སྤྱི་ཚོགས་ནང་ལ་དེ་ག་རང་གི་རེད་ན་ངས་དེ་ད་ལྟ་འོག་ལ་ཚིག་མཛོད་ཀྱི་ལུང་ཅིག་དྲངས་བཞག་ཡོད་ད། ཚིག་མཛོད་ཀྱི་ལུང་དེ་ད། རང་སངས་རྒྱས་དང་ཉན་ཐོས་རྣམས་ཀྱང་ཉོན་མོངས་དང་བྲལ་བའི་ཕྱིར། ཀུན་ལ་མུན་པ་བཅོམ་པར་ནི་འདོད་མོད་ཀྱི་གཏན་ནས་ནི་མ་ཡིན་ཏེ། དེ་ལྟར་དེ་དག་ལ་སངས་རྒྱས་ཀྱི་ཆོས་དང་ཡུལ་དང་དུས་ཤིན་ཏུ་བསྐལ་པ་དང་དོན་དམ་དུ་དབྱེ་བ་མཐའ་ཡས་པ་རྣམས་ལ་ཉོན་མོངས་པ་ཅན་མ་ཡིན་པའི་མི་ཤེས་པ་ཡོད་པ་ཉིད་དོ་ཞེས་གསུངས་ཏོ། ད་དེ་དགྲ་བཅོམ་པ་དེ་ལ་ནི། ཁ་ཤས་ལ་གཅིག་བདེན་པ། ཁ་ཤས་ལ་གཉིས་བདེན་པ། ཁ་ཤས་ལ་གསུམ་བདེན་པ། ཁ་ཤས་ལ་བཞི་ཀ་བདེན་པ། དེ་འདྲ་དེ་འདྲ་འདྲ་བ་ཡོད་ས་རེད། ད་གཞུང་ནང་ལ་དེ་འདྲ་གཅིག་བདེན་པ་གཉིས་བདེན་པ་དེ་འདྲ་མང་པོ་གསུངས་བཞག་ད། འོ་གང་ལྟར་དེ་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པའི་ག་རེ་ཟེར། མི་ཤེས་མ་རིག་པ་དེ། ད་དེ་འདྲ་བ་རེད། ད་དེ་ལ་དེ་འོག་ལ་ད་ཡིན། རྣམ་འགྲེལ་གྱི་ད་འགྲེལ་པ་ཅིག་བཀོད་བཞག་རྣམ་འགྲེལ་ནང་ལ་ཡིན་ན་ནི་མ་རིག་པ་ཟེར་ཡ་དེ་ག་རེ་ཟེར། འཇིག་ལྟ་རང་ལ་བཞག་དགོས་འདྲ་བ་ཅིག་འདུག་ད་དེ་འོག་ལ་ལུང་དེ། ཇི་ལྟར་མ་རིག་པ་འཇིག་ཚོགས་སུ་ལྟ་བ་ཉིད་ཅེ་ན་ཟེར་ནས། ནི་རིགས་པས་མི་བདེན་ཕྱོགས་ཉིད་ཕྱིར་ཟེར་ད་ལུང་དང་ནི་ད་དེ་གྲུབ་དགོས། ད་མ་རིག་པ་དེ་འཇིག་ལྟ་རང་བཞག་དགོས་རེད་ཟེར། ད་དེ་ཏིས་འདོད་པ་རང་ལུགས་དང་མི་མཐུན་པ་ཡིན་ཙང་ཏིས་བཀོད་ནས་བཞག་ཡིན། དེ་འོག་ལ་ཉེས་ཚིག་དེ་ད་མཛོད་ལ་དེ་ག་རང་འདུག་ཉེས་ཚིག་ཟེར་དེ་དེ་ག་རང་བཀོད་བཞག་ཡོད། ཨ་ནི་གཉེན་པོ་དེ་ད་ལྟ་ནི་ད་གནས་དྲུག་པ་ནང་ལ་ནི་ག་རེ་ཟེར། བདེན་པ་མཐོང་དང་བསྒོམས་པ་ལས། ཉོན་མོངས་སྤང་ཞེས་བཤད་པ་ཟེར་ནས། ལམ་དང་གང་ཟག་བཤད་ནས་ག་ཟེར། ལམ་བཤད་དེ་ག་ཟེར། ད་ལྟ་དེ་བཞག་ཡོད། ད་དེ་ག་རང་བཀོད་བཞག་དེ་དེ་ག་རང་རེད། ཨ་ནི་ད་དེ་སྨྲ་བ་ལ་ད་ཞར་བྱུང་དེ་སྤངས་ན་ག་རེ་ཟེར། བདེན་པའི་ཁྱབ་པ་ཡོད་རེད་ཡོད་མ་རེད་ཟེར་འདི་རེད། ད་དེ་ཡོད་པའི་ད་ལུང་དང་མེད་པའི་ལུང་དང་ཚང་མ་བཀོད་བཞག་ཡོད། ད་དེ་དེ་ག་རང་རེད། ད་དེ་དེ་ག་རང་ཡིན་པ་བྱས། དེ་ནས་ད་ཆོས་མངོན་མཛོད་ཀྱི་ཚིག་ཚུལ་ཆ་ཤས་ཙམ། བརྗོད་པས་ནུས་པ་ཤིན་ཏུ་དམན་ན་ཡང་། གང་ཞིག་ཅི་ནུས་ཡིག་ཕྲེང་སྤེལ་ཏེ་བྲིས། བཀའ་འཁྲོལ་ཅི་མཆིས་ལྷ་མོས་གཟིགས་རོགས་སོ་ཟེར། ད་ལྟ་དེ་དཔྱད་རྩོམ་བྲིས་བཞག་པ་ནང་ལ་ད་དེ་ང་རང་གི་ད་གང་རེད། སོ་སོ་གི་བསམ་ཚུལ་འདྲ་བ་ཅིག་བྲིས་བཞག་རེད། ད་མང་ཆེ་བ་ད་བཤུས་བཞག་འདྲ་བ་རེད། ད་དེ་ལ་ད་ཡང་སོ་སོ་གི་བྲིས་པ་འདི་ལ་ཡང་ད་འགལ་འཁྲུལ་ལན་ཚ་མང་པོ་ཡོད་པ་རེད། ད་དེ་ཡོད་དེ་ག་སོ་ད་དེ་ལ་ད་ ཚང་མ་གིས་བཟོད་པར་གསོལ་ཟེར་ནས་ཞུ་ཡ་ཡིན། ཨ་ནི། ད་དེ་ད་དཔྱད་རྩོམ་བྲིས་པ་དེ་ད་དེ་ད་དགེ་བ་ཆུ་ཐིགས་ཙམ་ཡོད་པ་ཡིན་ན། དེ་འདྲ་བ་དགེ་བ་དེ་ནི་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ་དང་ལམ་འཁྲུལ་བ་སེལ་བ་འཁྲུལ་བ་སུ་འཆར་བར་ཤོག་ཟེར་ཡ་དང་། ཨ་ནི་བདག་ཅག་གི་སྟོན་པ་ག་རེ་ཟེར། བདག་ཅག་སྟོན་པ་ཟེར་ན་ད་བཀའ་བརྒྱུད་ཀྱི་ད་བསྟན་པའི་བདག་པོ། ཨ་ནི་མདུན་གྱི་ལས་འདི་ཚད་ནི་མིན་ན་རྒྱལ་དབང་ཀརྨ་པ། གཙོ་བོར་བྱས་པའི་གི་དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་ཟེར་ད་ནང་མིང་མཚམས་སྦྱོར་བ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། བཀའ་ལྟ་བུ་དོན་ནི་ཆོས་ཀུན་བྱང་ཆུབ་ཀྱང་། ཁ་བ་ཅན་ཞེས་ལུང་བསྟན་ཞིང་ལམ་འདིར། བར་ཆད་མེད་པར་འགྲོ་ཀུན་འདུལ་མཛད་པའི། ང་ཚོའི་སྐྱབས་རྗེ་འཇམ་མགོན་བླ་མ་རེ་ལྟོས། ཤེས་བྱའི་དཀྱིལ་འཁོར་མ་ལུས་མངོན་སུམ་གྱིས། འཁོར་འདས་མཉམ་ཉིད་རྟོགས་པའི་མར་པ། གངས་ཅན་མགོན་པོ་བེ་རུའི་རྣམ་རོལ་པ། དུས་རྣམ་ཀུན་ཏུ་བདག་གིས་གུས་ཕྱག་འཚལ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ད་རིང་སྤྱི་ལོ་2025ལོ་ཡི་བགྲོ་གླེང་ཐེངས་གསུམ་པའི་སྐབས་འདིར་ཆིབས་བསྒྱུར་བསྐྱངས་པའི་ཆོས་ཀྱི་སྤྲུལ་སྐུ་གནང་ས་དང་། ཨ་ནི་མཁན་པོ་དགེ་བའི་བཤེས་གཉེན་དེ་བཞིན་སློབ་དཔོན་རྣམ་པ། སློབ་ཕྲུག་ཡོངས་སོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབྲེལ་ནས། ད་ང་རང་གི་རྩོམ་ཤོག་དེ་ལྟ་བ་ལྔ་ཡི་སྐོར་ནས་བྲིས་བཞག་ཡོད། དེང་དུས་ད་དེ་ཡང་གསལ་བྱེད་རྣམ་པ་མི་འདྲ་བ་གསུམ་གྱི་ཐོག་ནས་བྲིས་བཞག་ཡོད། དེང་དུས་ད་ཆ་ཚང་ད་གསལ་བཤད་བྱེད་མ་དགོས་བྱས་ནས། གང་ཟེར་ན་རྩོམ་ཤོག་དེ་ཆ་ཚང་གི་ཕྱག་ལ་ཕུལ་བཞག་རེད། རྣམ་པ་ཚོས་གཟིགས་ཡོད་པའི་རེ་བ་ཡོད། དེང་དུས་གསལ་བྱེད་རྣམ་པ་གསུམ་དེ་མར་འགྲོ་སོང་ཞུ་ན། སྤྱིར་སྲིད་པའི་རྩ་བ་ལ་དཔྱད་པ། ཕྲ་རྒྱས་དྲུག་ལས་ལྟ་བ་ལྔ་ལ་དཔྱད་པ། ལྟ་བ་དེ་དག་དབུ་མ་དང་མཛོད་ཀྱི་མཐོང་སྤང་དང་སྒོམ་སྤང་གང་དུ་འདོད་ཚུལ་ལ་དཔྱད་པའོ། དེ་ད་འདིའི་ནང་གསལ་བྱེད་བྱེད་དགོས་པ་གཅིག་ཡང་འདིར་ལྷག་ཞིང་། ལྟ་བ་དེ་དག་དབུ་མ་དང་མཛོད་ཀྱི་མཐོང་སྤང་སྒོམ་སྤང་གང་དུ་འདོད་ཚུལ་ལ་དཔྱད་པ་ཞེས་འདི་ནང་བཀོད་མི་འདུག་དེ་ནི་ད་འདི། ད་མངོན་པ་མཛོད་ཀྱི་ལུགས་ལ་ད་ལྟ་བ་དེ་དག་ཕལ་ཆེར་མཐོང་སྤང་མི་ཁྱབ་པ་ཟེར། དེ་འདོད་ད་དབུ་མའི་ལུགས་ལ་ཅི་རིགས་པ་ཡོད་པ་ཞིག་དེ་ཆ་ཚང་ཤེས་ཚར་ད་རེད། དེ་འདོད་ད་དེ་ཆ་ཚང་ཞུ་མ་དགོས་ནས། ད་གང་ལྟར་ལྟ་བ་ད་མངོན་པ་མཛོད་ཀྱི་ལུགས་ལ་ལྟ་བ་ཡིན་ན་ཕལ་ཆེར་མཐོང་སྤང་མི་ཁྱབ་པ་དེ་ད་མངོན་པ་མཛོད་ཀྱི་ཐུན་མོང་མ་ཡིན་པའི་ལུགས་རེད་ཤག་དེ་འདོད་ད་འདི་ཐུན་མོང་མ་ཡིན་པའི་འདོད་ཚུལ་ཞིག་དེ་ད་འདི་མ་བཀོད་བཞག་ཡོད་ཆ་ཚང་ཡིན་ན། དེ་འདོད་དེ་ད་ཆ་ཚང་མ་འགྲོ་སྦྱང་བཤད་མ་དགོས་ང་ཡི་ད་ས་བཅད་འདི་ཙམ་ལ་བཞག་ཡ་ཡིན། ལགས་སོ། དེ་ནས་འགྲོ་བ་བཀོད་རོགས་གནང་། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པའི་ཚེ། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། བདག་ཅག་གི་སྟོན་པ་མཉམ་མེད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་ངའི་དྲི་བ་དེ་ནི་བློ་ལྡན་ཞིག་ལ་ཡིན། ད་རང་གི་དེ་ལྟ་བ་ལྔ། ལྟ་བ་ལྔའི་སྐོར་ལ་རྩོམ་ཤོག་བྲིས་པ་ལས། དེ་ནས་ད་ལྟ་རང་གི་ཤོག་གྲངས་བཞི་པ། ཤོག་གྲངས་བཞི་པ་ལ་དེ་ནས་ལོག་ལྟ་གི་སྐོར་ལ་ཅིག་གསུངས་ཡོད་པ། དང་པོ་ལོག་ལྟ་གི་སྐོར་ལ་མདོར་བསྡུས་ཤིག་ཡིན་ན། དེ་ནས་ད་སྤྱིར་བཏང་ཨ་ནི་ད་རང་གི་དེ་ག་བྲིས་ཡོད་ཟེར་ན། མཛོད་རང་འགྲེལ་ལས། ལོག་པར་ཞུགས་པའི་ལྟ་བ་ཐམས་ཅད་ལོག་པར་ལྟ་བ་ཡིན་པ་ལས། མར་དྲི་ང་བ་བཞིན་དུ་ཧ་ཅང་ཚབས་ཆེན་པོ་དང་ལྡན་པའི་ཕྱིར་གཅིག་ཁོ་ན་བཤད་དེ། དེ་ནི་སྐུར་པ་འདེབས་པར་བྱེད་པ་ཡིན་ལ་གཞན་དག་ནི་སྒྲོ་འདོགས་པར་བྱེད་པ་ཡིན་ནོ། འོ་དེ་གི་ནི་འགྲེལ་བཤད་མདོར་བསྡུས་ཅིག་བྱ་ན་ཞུ་ཡིན། ཤོག་གྲངས་བཞི་པ་འདུག་པ། ལོག་པར་ཞུགས་པའི་ལྟ་བ་ཐམས་ཅད་ལོག་པར་ལྟ་བ་ཡིན་ལ། འོ། ད་དེ། ལོག་པར་ལྟ་ཕྱིན་ཅི་ལོག་ལ་མ་རེད། ལྟ་བ་ཐམས་ཅད་སྤྱིར་བཏང་ད་བདེན་པ་ཞིག་ལ་ཕྱིན་ཅི་ལོག་པ་ལོག་པར་ལྟ་བ་རང་། ཆགས་ཀྱི་རེད། དེ་ཡིན་དུས། མར་དེ་སྤྱིར་བཏང་དྲི་ང་བ་ཡོད་རེད་དེ། ཡིན་ན་ཡང་དེ་དྲི་མ་ཚ་བོ་ཡིན་ན་དེ་དྲི་ཚ་བོ་ཏོག་ཙམ་ཡང་དེ་སྐད་ཤུགས་ཆེ་རུ་བཏང་ཡོད་རེད། འོ་དེ་ནང་བཞིན་རེད་ལབ་ཀྱི་རེད། ང་ཚོ་མག་པ་ཧྲ་དཔེ་དེ་འདྲ་བ་ཡིན་པ་འདྲ། འོ་ལགས་སོ། ད་དེ་ལ། ཡིན་ན་དེ་གསལ་བོ་གསལ་རྐྱང་ཞིག་ན་ཡིན་ན་རྟོགས་ཐུབ་མ་སོང་། འོ་དེ་མཛོད་རང་འགྲེལ་ནང་ལ་དེ་ནས་ལོག་པར་ཞུགས་པའི་ལྟ་བ་ཐམས་ཅད་ལོག་ལྟ་ཡིན་ཟེར་ནས་གསུངས་འདུག་ཨ། ད་དེ་གསུངས་དུས་ཙམ་པ་ནི་དཔེར་ན་ལྟ་བ་ལྔ་ཀ། ལྟ་བ་ལྔ་ཀ་བསྡུས་ན་དེ་ནས་ལོག་ལྟ་ནང་ལ་དེ་ནས་བསྡུ་གི་ཡོད་རེད་པས། ལྟ་བ་ལྔ་ལོག་ལྟ་ནང་ལ། ལྟ་བ་ལ་ལྔ་ཡོད་རེད་བ། ད་ལྟ་བ་ལྔ་ཀ་ཚུར་བསྡུས་པ་ཡིན་ན། ལོག་ལྟ་དེ་ནི་ལོག་ལྟའི་ནང་དུ་འདུས་པ་རེད་པས། ད་སྤྱིར་བཏང་འདུས་ཀྱི་ཡོད་ས་རེད། འོ་ལགས་སོ། ད་དེ་ནས་ད་སྐབས་དེ་དུས་གཅིག་ཁོ་ན་བཤད་པ་རེད་ཟེར་མ་རེད། ད་དེ་ཡང་ཨ་ནི་སྐུར་འདེབས་ཀྱི་ཨ་ནི་ལོག་ལྟ་དེ་ཨ་ནི་ཤེས་གར་ས་སྐུར་འདེབས་ཀྱི་ལོག་ལྟ་དེ་གསུངས་པ་མ་གཏོགས་ཨ་ནི་སྒྲོ་འདོགས་ཀྱི་ལོག་ལྟ་དེ་ཨ་ནི་གསུང་གི་མི་འདུག་ཨ། ད་ད་ལྟ་དེ་སྐུར་འདེབས་ཀྱི་ལོག་ལྟ་དང་ཨ་ནི་སྒྲོ་འདོགས་ཀྱི་ལོག་ལྟ་འོ་དེ་གཉིས་ག་འདྲ་རེད། ད་ཚིག་ཁོ་རང་འགྲེལ་བཤད་རྒྱབ་ན་ད་སྐུར་འདེབས་ཟེར་ད་ག་རེ་ཟེར་རེད། ད་ཐར་པ་མིན་ན་ཐར་པ་ཡོད། བདེན་པ་མེད་པ་ལ་བདེན་པར་འཛིན་པ་དེ། བདེན་པ་མེད་པ་ལ་བདེན་པར་ཡིན་པ་དེ་ད་སྐུར་འདེབས་རེད་མ་རེད། རྒྱུ་མེད་པར་རྒྱུ་འཛིན་པ། རྒྱུ་ལ་རྒྱུ་མ་ཡིན་པ་འཛིན་པ་དང་། ཨ་ནི་ཐར་པ་ཡོད་བཞིན་ཐར་པ་མེད་ལབ་ཡ་དེ་སྐུར་འདེབས་རང་རེད། སྐུར་འདེབས་དེ་སྐུར་འདེབས་དེ་ག་འདྲ་ཟེར། སྐུར་འདེབས་དེ་མ་ཡིན་པ་ལ་ཡིན་པར་འཛིན་པ་དེ་རེད། ཡོད་པ་ལ་མེད་པར་འཛིན་པ་དེ་རེད། ཡོད་པ་ལ་མེད་པ། ཡོད་པ་ལ་མེད་པར་འཛིན་པ་དེ་རེད་བ། རེད། འོ་ལགས་སོ། དེ་སྒྲོ་འདོགས་ད་མེད་པ་ལ་ཡོད་པར་སྒྲོ་འདོགས་པ་དེ་རེད། ད་དཔེར་ན་བཞག་པ་ཡིན་ན་ག་འདྲ་རེད། ད་དཔེར་ན་སྒྲོ་འདོགས་ཀྱི་ལོག་ལྟ་དེ་དེ་ནི་སྐབས་དེ་དུས་ལྟ་བ། ལས་རྒྱུ་འབྲས་ཡོད་བཞིན་ལས་རྒྱུ་འབྲས་མེད་པ་ལ་སྐུར་བ་འདེབས་པ། འོ་ལགས་སོ། དཀོན་མཆོག་གསུམ་ཡོད་བཞིན་དུ་ནི་ཡོད་བཞིན་དུ་མེད་པ་ལ། འོ་ལགས་སོ། མེད་ལ་ལ་སོ། འོ་ད་དེ་སྐུར་འདེབས་ཀྱི་ལོག་ལྟ་རེད་བ། ད་སྒྲོ་འདོགས་ཀྱི་ལོག་ལྟ་དེ་ག་འདྲ་རེད། དཔེར་ན། སྒྲོ་འདོགས་ཀྱི་སྐུར་འདེབས་ཡིན་ཀྱང་དེ་ནས་ལྟ་བ་ལྔ་གི་ཟླས་ཕྱེ་བའི་ལོག་ལྟ་མ་ཡིན་པ། ད་སྒྲོ་འདོགས་ཀྱི་ལོག་ལྟ་ཟེར་བ་དེ་ག་འདྲས་ཅིག་རེད། དེ་སྒྲོ་འདོགས་ཟེར། འདི་རེད་བ་ཁ་ཟེར། ཕྱི་རོལ་པའི་ད་ཁོ་ཚོ་ལུས་ལ་དཀའ་ངལ་མང་པོ་སྤྲད་ནས་ཐར་པ་ཐོབ་ཡོད་པ་དེ། དེ་རེད། ཡོད་པ་དེ་བ་དེ་སྐུར་འདེབས་བྱ་གི་རེད། མ་རེད། ད་ཡིན་ན་དེ། ཨོ། སྒྲོ་འདོགས་ཀྱི་ལོག་ལྟ། སྒྲོ་འདོགས་ཟེར་བ་རེད་དེ། དེ་སྐུར་འདེབས་མ་རེད། སྒྲོ་འདོགས་རང་རེད། ཐར་པ་ཐོབ་ཡ་མེད་པ་ལ་ཐར་པ་ཡོད་པ་དེ་བ་དེ་ད་སྒྲོ་འདོགས་རང་རེད། མེད་པ་ལ་ཡོད་པ་ལྟ་བ་ལ། ཨོ་ལགས་སོ། ཡིན་ད་དེ་གཞུང་གི་ནང་གང་བཀོད་པ་དེ་ཚུར་བྲིས་པའི་རེ་བ་ཞིག་རེད། ཡིན་ན་ཡང་དེ་གསལ་པོ་ཞེ་དྲག་ཅིག་ཡིན་རེད་ཤེས། ཨོ་ལགས་སོ། ད་འགྲིག་པ་ཅིག་དེ་ནས་ད་རང་གིས་དེ་ནས་འཇིག་ལྟ་ལྷན་སྐྱེས་ཀྱི་སྐོར་ལ་ཅིག་གསུངས་གནང་དང་། ཨོ་ལགས་སོ། ཤོག་གྲངས་ལྔ་པའི་ནང་ལོགས་ལ། དེ་ནས་ཆོས་མངོན་པ་མཛོད་ཀྱི་ནང་དུ་དེ་ནས་འཇིག་ལྟ་ཀུན་བརྟགས་དང་འཇིག་ལྟ་ལྷན་སྐྱེས་ཀྱི་དེ་ནས་རྣམ་གཞག་ཨ་ནི་གསུངས་མི་འདུག་ཟེར་བ། ད་ཨ་ནི་ཆོས་མངོན་པ་ད་མདོར་ན་ད་ཆོས་མངོན་པའི་མཛོད་སྐབས་སུ་དེ་ནས་འཇིག་ལྟ་ལྷན་སྐྱེས་ཞེས་པ་ཅིག་མི་འདོད་པ་རེད་པས། ད་འཇིག་ལྟ་ལྟ་བ་ལྔ་ནང་དུ་ཕལ་ཆེར་ཡོད་ས་མ་རེད་ད། ལ། ད་མེད་ནང་ལ་འགྲིག་ས་རང་འཇིག་ལྟ་ལྷན་སྐྱེས། ཨོ་ད་དཔེར་ན། མཛོད་ལུགས་ལ། ཨོ་མཛོད་ལུགས་ལ། དེ་ནས་འཇིག་ལྟ་ལྷན་སྐྱེས་འཇིག་ལྟ་ལྷན་སྐྱེས་ཡོད་མ་རེད། རེད་བ། རེད་ཡོད་རེད། ད་དཔེར་ན། ཡོད་མ་རེད། ད་གཞུང་གི་ནང་དེ་ཚོ་བཀོད་མི་འདུག་དེ་ཚོ། ཨོ་ལགས་སོ། ཡང་གཞན་པ་རེད་བས་ན། གསུང་རོགས་གནང་། ད་གཞུང་ལ་ཅིག་བཀོད་ཡ་བཀོད་འདུག་རེད་བ། ད་ཏིག་ཞུ་བ། ད་དཔེར་ན་མཛོད་ལུགས་ལ་དཔེར་ན་ང་ཚོ་ཚད་མ་རྣམ་འགྲེལ་སྐབས་སུ་ཡང་ཅིག་ཡོད་རེད་བ། ཚད་མ་རྣམ་འགྲེལ་ནང་ལོགས་ཕལ་ཆེར་ད་ཚད་གྲུབ་ལེའུ་ཡིན་ས་ཡོད། ངའོ་སྙམ་པའི་བློ་གང་དེ་སེམས་ཅན་ལ་དང་ལྷན་ཅིག་སྐྱེས། འོ་ད་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད་ཟེར་ནས་གསུངས་འདུག་བ། ངའོ་སྙམ་པའི་ང་ཟེར་བའི། སྤྱིར་བཏང་ཡོད་ཆོག་གི་རེད་ཟེར། ཡིན་ན་ཡང་མཛོད་ལུགས་དེ་ལ་ད་ཐུན་མོང་མ་ཡིན་པའི་དུས་ཕལ་ཆེར་འདོད་ཀྱི་ཡོད་ས་མ་རེད། འོ་ལགས་སོ། དེ་ང་ཡིན་ལུགས་དེ། འོ། ག་ད་ནི། ད་དཔེར་ན་མཛོད་ལུགས་ལ་ཨ་ནི་འཕགས་པ་རྒྱུན་ཞུགས་ཞུགས་པ་ཅིག་ཡོད་རེད་བ། འཕགས་པ་རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་པ། འོ་ལགས་སོ། ད་གང་ལྟར་མཛོད་ལུགས་ལ་དེ་ནི་འཕགས་པ་ཡིན་ལ། དཔེར་ན་རྗེས་ཐོབ་ཀྱི་སྐབས་སུ་དེ་ནི་ང་ན་གི་འདུག་ལབ་ཡ་དང་ང་ཚ་གི་འདུག་ལབ་ཡ་དང་དེ་འདྲ་ཡོད་མ་རེད་པས། འཕགས་པ་ཞིག་རེད་ད། འཕགས་པ་ཞིག་གིས་མཛོད་ལུགས་ལ་འཕགས་པ་ཞིག་གིས་དེ་ནས་ངའི་མགོ་ན་གི་འདུག་ལབ་ཡ་དང་ངའི་རྐང་པ་ལ་དེ་ནས་ཚེར་མ་ཟུག་སོང་ལབ་ཡ་དང་དེ་འདྲ་ཡོད་མ་རེད་པས། དེ་འདྲ་ཡོད་པ་ཅིག་གསལ་མི་འདུག་ད་ཨ་ཅེ་ཡོད་ས་མ་རེད། ཡོད་ས་མ་རེད། དེ་ཡོད་ཆོག་གི་རེད་བ། འདྲ་ཞིག་ད་དེ་ཡོད་ན་ང་ཚོའི་གི་ཡོད་མེད་ད་ལྟ་ཡ། འཕགས་པ་བྱེ་མདོ་པ་ཟེར་གི་ཡོད་ད། ལགས་སོ། འཕགས་པ་བྱེ་མདོ་པ་ཞིག་དེ་ནས་ང་གསང་ཉམས་ལ་འགྲོ་གི་ཡིན་ཟེར་དེ་འདྲ་ཡོད་མ་རེད། ད་འཕགས་པ་ཡིན་ན་ཅི་ག་ཚོད་ད་ཚོད་ལྷན་རྒྱས་དང་ཕལ་ཆེར་སྤང་མི་ཤེས་པ་ཟེར། ལ། འཕགས་པ་ཡིན་ན། མཛོད་ལུགས་ལ་ཕལ་ཆེར་འཕགས་པ་ཡིན་ན་ད་དང་ཚན་ལྷན་རྒྱས་མེད་པའི་ཁྱབ་པ་ཟེར། ལགས་སོ། ད་འགྲིག་པ་བྱས་རེད་བ། ད་འདི་ལ་ལུང་ཅིག་དྲངས་པ་ཡིན་ན་ད་རང་གི་མཛོད་ལུགས་ལ་འཇིག་ལྟ་ལྷན་སྐྱེས་ཟེར་བ་ཞིག་མི་འདུག་ཟེར་བ། ད་ངས་ལུང་ད་ལུང་འདྲ་བོ་འདྲ་བོ་ཅིག་རྙེད་ཡོད། ད་དེ་ཡང་ཨ་ནི་སྒྲུབ་སྡེ་ཆེ་ཆུང་ནང་ལ་མཛོད་ལུགས་སྒྲུབ་སྡེ་ཆེ་ཆུང་ནང་ག་རེ་གསུངས་འདུག་ཟེར་ན། ད་དང་པོ་ཆོས་མངོན་པ་གིས་དེ་ནས་དགོངས་པ་ཅིག་བཞག་འདུག་བ། ད་དེ་ཤོག་གྲངས་དེ་ཧ་གོ་མ་སོང་ད། ཆོས་མངོན་པ་གོང་མ་པ་དག་གིས་ནི་ཉོན་མོངས་པ་དེ་དག་ལས་ལྟ་བ་འོག་མ་གསུམ་དང་ཐེ་ཚོམ་ནི་ཀུན་བརྟགས་པའོ། ལྷག་མ་ནི་ལྷན་ཅིག་སྐྱེས་པ་དང་ཀུན་བརྟགས་པའོ་ཞེས་འབྱུང་བའི་འདོད་ཆགས་ལ་སོགས་པ་བཞི་དང་ལྟ་བ་དང་པོ་གཉིས་ཏེ་དྲུག་ནི་ལྷན་སྐྱེས་སྒོམ་སྤང་དང་། ཀུན་བརྟགས་མཐོང་སྤང་ཡིན་པས་གཉིས་ཀ་དང་ལྟ་བ་ཕྱི་མ་གསུམ་དང་ཐེ་ཚོམ་ནི་ཀུན་བརྟགས་ཁོ་ན་ཡིན་པས་མཐོང་སྤང་ཉིད་དུ་ངེས་སོ་ཟེར། ད་འདི་ཆོས་མངོན་པ་གོང་མ་གི་འདོད་པ་ཅིག་རེད་བ། ལགས་སོ། ད་འདིའི་འོག་ལ་ད་གལ་ཆེ་ཤོས་དེ་འདིའི་འོག་ལ་ག་རེ་གསུངས་འདུག་ཟེར་ན་ལུགས་འདིར་ནི། ད་ལུགས་འདིར་ཟེར་དུས་ཕལ་ཆེར་ད་མཛོད་འགྲེལ་སྒྲུབ་སྡེ་ཆེ་ཆུང་ནང་ལ་ལུགས་འདིར་ཟེར་དུས་མཛོད་ལུགས་དགོངས་ཀྱི་ཡོད་རེད་མ་རེད། མཛོད་ལུགས་ལ། རེད་བ། ལུགས་འདིར་ཟེར་དུས། ཨོ་ལུགས་འདིར་ཟེར། ད་དེ་དཔེ་ཆ་དེ་ང་མཇལ་མ་སོང་ཡིན་ན་ད། ལ། དཔེ་ཆ་ནང་ལ་ཡོད་རེད་ད། གང་ལྟར། ཨོ་ལུགས་འདིར་ཟེར་དུས་ད་མཛོད་ལུགས་རེད་བ། ལུགས་འདིར་ཟེར་དུས་ད་ག་རེ་གསུངས་འདུག་ཟེར་ན་ལུགས་འདིར་ནི། འཕགས་པའི་རྒྱུད་ལ་ཡོད་པའི་འཇིག་ལྟ་ལྷན་སྐྱེས་དང་། དེ་དང་མཚུངས་ལྡན་གྱི་མ་རིག་པའང་རྟེན་འབྲེལ་གྱི་ཡན་ལག་ཏུ་འཇོག་པའི་མ་རིག་པའི་ཡན་ལག་ནི་མ་ཡིན་པར་ཁས་ལེན་དགོས་ཏེ། དེས་ཀུན་ནས་སློང་བའི་ཟག་བཅས་ཀྱི་ལས་ནི་འཁོར་བར་འཕེན་བྱེད་མ་ཡིན་པའི་ཕྱིར་ཏེ་བདེན་པ་མཐོང་བ་ག་རེ་ཟ་བདེན་པ་མཐོང་ལ་འཕེན་པ་མེད་པའི་ཕྱིར། གང་ལྟར་ད། ཚིག་དང་པོ་དེ་ལུགས་འདིར་ནི་འཕགས་པའི་རྒྱུད་ལ་ཡོད་པའི་འཇིག་ལྟ་ལྷན་སྐྱེས་ཟེར་ནས། ད་དེ་འདྲའི་ཚིག་གཉིས་སུ་སླེབས་ཀྱི་འདུག་སྒྲུབ་སྡེ་ཆེ་ཆུང་ནང་། ལགས་སོ། ད་དེ་ལུགས་འདིར་ལབ་ན་ད་མཐའ་གཅིག་ཏུ་མཛོད་དེ་ཡིན་མིན། ལ། ད་དེ་མངོན་པ་མཛོད་ཡིན་དགོས་པ་མ་རེད་ད་དང་པོ། ད་ཡིན་ན་ལོ་བརྒྱ་ཡིན་པ་བྱེད། ལ། གལ་སྲིད་དེ་ལུགས་འདིར་ད་མཛོད་མངོན་པ་མཛོད་ལ་གསུངས་ཡོད་ན་ད་ལོ་བརྒྱ་ཡིན་པ་བྱེད། ལོ་བརྒྱ་རེད། ལོ། འོ་ལགས་སོ། འདི་ལ་ངས་ཅིག་ཞུ་དགོས་དེ་ལ། དེ་ལ་འདི་ལུགས་འདིར་ཟེར་ཡ་དེ་ད་འོ་ན་ཡིན་རྒྱུ་ད་མཛོད་ལུགས་དེ་ག་རང་རེད། མཛོད་ལུགས་དེ་ལ། ད་འཕགས་པའི་རྒྱུད་ལ་འཇིག་ལྟ་ལྷན་སྐྱེས་ཡོད་ཟེར་འགྲོ་གི་མ་རེད། ད་ལྟ་ག་རེ་ཟེར་དགོས་རེད་ཟེར་ན་སློབ་དཔོན་ཁོ་རང་གི་བཞེད་པ་ཞིག་ཡོད་ར། སློབ་དཔོན་ཁོ་རང་གིས་ད་ལྟ་འདུག་སེ་བཏང་ཡོང་དུས་སྐབས་སུ་ལ་ཡི་གེ་ཡོད་ར། སློབ་དཔོན་ཁོ་རང་གིས་ད་ལྟ་ནི་སྤྱིར་བཏང་ཐེག་པ་ཆེན་པོའི་ལུགས་ལ་ལྷན་སྐྱེས་དང་ཀུན་བརྟགས་ཟེར་གཉིས་ཕྱེ་སོང་ཡ་གང་ལ། ཀུན་བརྟགས་དང་ལྷན་སྐྱེས་ཁ་ཁ་ཕྱེ་ནས། ད་སློབ་དཔོན་གྱིས་ཕར་མར་བཏང་ཡོང་དུས་སྐབས་སུ། ལྷན་སྐྱེས་ཀྱི་ཆར་གྱུར་པ་ཅིག་གསུངས་དང་ད་ལྟ། ག་རེ་ཟེར་ཡ་གང་ལ་འཇིག་ལྟ་ལྷན་སྐྱེས། འོ་དེ་འདྲའི་དེ་ད་ལྟ་ནི། འཕགས་པ་དེ་ཚོ་ལ་ཡོད་པ་བཞག་གི་མ་རེད་ཟེར། བྱེ་བྲག་སྨྲ་བ་གིས་དེ་ལྷན་སྐྱེས་འདོད་དེ་ཡང་ནི་དེ་ལ་མེད་པའི་སྐད་ཆ་མ་ཡིན་པ་བྱས། སློབ་དཔོན་ཁོ་རང་གིས་ད་ལྟ་ཡང་གང་ལ་བཞག་པའི་ལྷན་སྐྱེས་དེ་ཚོ་དེ་བྱེ་བྲག་སྨྲ་བ་ཁོ་རང་གིས་ཡང་ནི་ག་རེ་ཟེར་ད་ལུགས་གཞིར་བཞག་འགྲོ་བ་ཡིན་ན་འཕགས་པ་དེ་ཚོ་ལ་ཡོད་པ་འདོད་ཀྱི་མ་རེད་ཟེར་སྐད་ཆ་ཡིན་ཟེར་བ་ལ། ལྷན་སྐྱེས་དེ་ཡང་ནི་ག་རེ་ཟེར་བྱེ་བྲག་སྨྲ་བ་ཁོ་རང་གིས་འདོད་པ་བྱས། འཇིག་ལྟ་དང་ལྷན་སྐྱེས་དང་ཀུན་བརྟགས་གཉིས་འདོད་པ་བྱས། ཨ་ནི་དེ་ཁོ་གི་ཡང་ནི་རྒྱུད་ལ་མེད་ཟེར་སྐད་ཆ་ཡིན་ས་མ་རེད། འོ་ལགས་སོ། ད་དེ་དཔེ་དེ་སློབ་དཔོན་ཟེར་ནས་ཚིག་ཅིག་མི་འདུག་ད་དེ་ལུགས་འདིར་ནི་ཟེར་ལུགས་ཟེར་ན་ལབ་དང་མ་རེད། མཛོད་ལུགས་ལབ་རུང་མཛོད་ལུགས། ད་ཁྱེད་རང་གིས་ད་སློབ་དཔོན་བཞག་པ་ཡིན་ན་སློབ་དཔོན་གྱིས་དེ་སུ་ཡི་ལུགས་འདི་ལ་དེ་ནས་བཞག་གི་ཡོད་རེད། ལུགས་འདིར་ཟེར་གསུངས་འདུག་མ་གཏོགས་རེད་བ། བྱས་ཙང་ད་ལྟ་ཡི་ལུགས་འདིར་ཟེར་ཡ་དེ་ད་བྱེ་བྲག་སྨྲ་བའི་ལུགས་ལ་རང་ར། བྱེ་བྲག་སྨྲ་བའི་ལུགས་ལ། ད་ནི་དེ་ལྷན་སྐྱེས་དེ་འདོད་ཀྱི་རེད་ཟེར་སྐད་ཆ་མི་འདུག་ལྷན་སྐྱེས་དེ་འདོད་ཀྱི་རེད་ཟེར་དེ་མི་འདུག་ད་ཡ་གང་ལ་ཐེག་ཆེན་གྱིས་འདོད་པའི་ལྷན་སྐྱེས་ཅིག་འདུག་ལྷན་སྐྱེས་དེ་ངོ་བོར་གྱུར་པའི་འཇིག་ལྟ་ཅིག་འདུག་ལགས་སོ། འོ་དེ་འདྲ་བོ་ལྷན་སྐྱེས་དེ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་བཞག་པ་ཡིན་ན་འཕགས་པ་དེ་ཚོའི་རྒྱུད་ལ་ཡོད་པ་བཞག་གི་མ་རེད་ཟེར་དེ་སྐད་ཆ་རེད་དོ། མ་རེད། ཁྱེད་རང་གིས་ཟེར་ན། ག་རེ་ཟེར་སློབ་དཔོན་གཉེན་གྱིས་དེ་ནི་ལུགས་འདིར་ཟེར་དེ་མཛོད་ལུགས་རང་རེད། དེ་མཛོད་ལུགས་ལ་ཡིན་ན་དེ་ནི་འཕགས་པའི་རྒྱུད་ལ་ཡོད་པའི་འཇིག་ལྟ་ལྷན་སྐྱེས་ཟེར་སླེབས་ཀྱི་འདུག་བ། འོ། དེ་འདྲའི་གི་འཇིག་ལྟ་ལྷན་སྐྱེས་དང་དེ་དང་མཚུངས་ལྡན་གྱི་མ་རིག་པ་དེ་རྟེན་འབྲེལ་གྱི་ཡན་ལག་གི་མ་རིག་པ་དེ་མ་རེད། གསལ་པོ་གསུངས་བཞག་འདུག་བ། དེ་ཡོད། དེ་ཡོད། དེ་འདྲ་ཞིག་ཡོད་རེད། ཡིན་ན་ཡང་དེ་རྟེན་འབྲེལ་ཡན་ལག་གི་མ་རིག་པ་མ་ཡིན་ཟེར་གསུང་གི་ཡོད་རེད་བ། མ་རེད་ད། ལྷན་སྐྱེས་ཟེར་འདོད་ཀྱི་རེད་འདོད་ཀྱི་མ་རེད་སྐད་ཆ་བཤད་སོང་། ད་ལྷན་སྐྱེས་དང་ཀུན་བརྟགས་ཀྱི་ཐ་སྙད་བྱེད་ཀྱི་མ་རེད། ངས་ལབ་དེ་རེད། ལགས་སོ། ཁྱོད་ད་གིན་ཅིག་ལབ་སོང་། ཐེག་དམན་ལུགས་ལ་ནི་ག་རེ་ཟེར། འཕགས་པ་འདི་ཚོ་ང་ན་སོང་ལབ་ཡ་དང་ང་ཚ་སོང་ལབ་ཡ་དང་ཡོད་རེད་ཡོད་མ་རེད་ཟེར་གྱི་ལབ་སོང་། ཨ་ལེ་ཨ་ལེ། འོ་ཡང་ན། འོ་དེ་སྐད་ཆ་ལབ་དགོས་རེད་ད། ཡང་ན་རང་གིས་དེ་འདྲ་ཟེར་གྱི་ཡོད་རེད་པས། ག་རེ་ཟེར། བྱེ་བྲག་སྨྲ་བའི་ལུགས་ལ་སྤྱིར་བཏང་ཆ་ནས་འཕགས་པའི་རྒྱུད་ལ་འཇིག་ལྟ་ལྷན་སྐྱེས་ཡོད་རེད། ཡིན་ན་ཡང་འཇིག་ལྟ་ལྷན་སྐྱེས་ཡོད་ཟེར་བའི་ཐ་སྙད་བྱེད་ཀྱི་མ་རེད་ལབ་ཀྱི་ཡོད་རེད། ག་འདྲ་རེད། དེ་འདྲ་རེད། འོ་དེ་འདྲ་བ་རེད། འོ་དེ་འདྲ་བ་རེད། ད་དེ་འདྲ་བ་དེ་འདྲ་ལུགས་ལྷན་སྐྱེས་ཅིག་ད། བྱེ་བྲག་སྨྲ་བའི་ལུགས་ལ་འཕགས་པའི་རྒྱུད་ལ་འཇིག་ལྟ་ལྷན་སྐྱེས་ཡོད་རེད། འཇིག་ལྟ་ལྷན་སྐྱེས་ཡོད་ཟེར་ན་ད་ང་ན་གི་འདུག་ང་ཚ་གི་འདུག་ལབ་ཡ་ཅིག་འདུག་འོ་ལགས་སོ། འོ་དེ་འདྲ་བ་ཡོད་རེད། ད་དེ་ལ་འཇིག་ལྟ་བཞག་གི་མ་རེད་ཟེར། འོ་ལགས་སོ། ད་དེ་ལ་འཇིག་ལྟ་མ་བཞག་པ་ཡིན་ན་ལྟ་བ་བཞག་གི་མ་རེད་པས། བཞག་གི་མ་རེད་ད། ལྟ་བ་ཡང་བཞག་གི་མ་རེད། མཐོང་སྤང་ར་མཐོང་སྤང་། འཕགས་པའི་རྒྱུད་ལ་ཡོད་མ་རེད་ད་དེ། ག་རེ་ཟེར། ལྟ་བ་བཞག་མ་རེད་བ། འོ་ལྟ་བ་མ། འོ་ལྟ་བ་བཞག་མ་རེད་བ། ལྟ་བ་ཡིན་ན་མཐོང་སྤང་ཡིན་པས་ཁྱབ་རེད་མ་རེད། ད་ལྟ་བ་མ་བཞག་པ་ཡིན་ན་དེ་ག་རེ་རྩ་ངན་འགྲོ་གང་ཡང་མ་རེད་པས། ང་དང་ང་ཡི་འཛིན་པ་དེ་འདྲས་ཀྱི་འཇིག་ལྟ་ལྷན་སྐྱེས་དེ། བཞག་མ་རེད། བཞག་མ་རེད། ལ། བཞག་དགོས་སོང་མ་རེད། ག་རེ་ཟེར། སྲིད་པའི་རྩ་བ་མ་རེད། བཞག་ན་ག་རེ་ཟེར། བཞག་ན་ནི་འདི་བཞག་གི་རེད། ལྟ་བ་བཞག་གི་རེད། སྲིད་པའི་རྩ་བ་མ་རེད། བཞག་དགོས་མ་རེད། སྲིད་པའི་རྩ་བ་མ་རེད། སྲིད་པའི་རྩ་བ་ཡིན་མ་རེད། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ང་ཡི་དྲི་བ་འདྲ་བོ་དེ་དག་དྲི་བ་འདྲ་བོ་ལ་ནི་མ་རེད། དྲི་བ་དེ་སྨོན་ལམ་བཟང་པོ་ཞིག་ཞུ་ཡིན། དེ་ནས་རང་ཉིད་ཀྱི་ཤོག་གྲངས་དང་པོ་གི་དེ་ལ། རྗེས་མེད་ནི་མངོན་གྱུར་དང་ཕྲ་རྒྱས་ཡིན་ལ། ས་བོན་ནི་མངོན་གྱུར་ཕྲ་རྒྱས་དེའི་རྒྱུ་ཡིན་པས་ས་བོན་ལ་ཕྲ་རྒྱས་སུ་བཏགས་ཟེར་རོ་ལ། ད་དེ་རྣམ་དཔྱོད་དང་ལྡན་པ་འགའ་ཞིག་གིས་བརྩི་བར་བགྱིའོ་ལ། ད་དེ་ག་འདྲས་ཡིན་ན་ང་མགོ་ཚོས་མ་སོང་། ག་འདྲས་ཡིན་ན་ལ། འོ་དེ་དེ་རང་རེད། ད་ལྟ་སྤྱིར་བཏང་བྱེ་བྲག་སྨྲ་ལ་ས་བོན་དང་བག་ཆགས་འདི་ཚོ་སྤྱིར་བཏང་འདོད་ཀྱི་མ་རེད་ཟེར་ཏེ་ཡོངས་གྲགས་འདྲ་བོ་རེད་ད། དམིགས་བསལ་ལུང་དང་རང་མ་སོང་གང་ལྟར་ཡོངས་གྲགས་འདྲ་བོ་རེད་ད། ཡིན་ན་ད་ལྟ་ག་རེ་ཟེར། ད་ལྟ་དེ་ཕྲ་རྒྱས་བཤད་པའི་སྐབས་སུ་རང་རེད་དེ། གོ་གོ་དེ་བ་དེ་ལ་རང་ད་ལྟ་ངས་ཤོག་གྲངས་དེ་དེ་ཝཱ་ར་ཎ་གི་ཤོག་གྲངས་ར། ཕྲ་རྒྱས་བཤད་པའི་སྐབས་སུ་དེ།